ལོ། ལྷ་ས་སླེབས་སོང་། ད་ལྟེ་བ་ཕྱིན་ན་7:40ལ་སླེབས་ཀྱི་རེད་གསུངས་སོང་། ཏག་ཏག་འགྲོ་རེད་ཤག 7:41རེད་ཤག་ང་ཚོ་རེ་ལི་ནས་མར་ཐོན་ཚར་ཡིན། ད་ལྷ་ས་སླེབས་སོང་། ལྷན་རྒྱས་དེ་གཟིགས་རོགས་གནང་། ང་ཚོ་ལྷ་ས་སླེབས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ང་ཚོ་ལྷ་ས་སླེབས་སོང་། འདི། འདི་བི་ཟི་འདྲ་བོ་རེད་ཤག 下车时请不要忘记，请仔细检查一下自己随身携带的物品是否齐全，不要遗忘在列车上。请各位下车后，请走在白色安全牌前面。为了迎合乘客的需求，请您靠在站台。 འདི། ད་ལྷ་ས་སླེབས་སོང་། རེད་ད། སྒམ་ཚ་འདུག་སྒམ་ཚ། གཟིགས་དང་། རི་ཨིན་འདྲ་མང་པོ་འདུག་ད་ང་ཚོ་ལྷ་ས་འབྱོར་སོང་། འདི། ལྷ་ས། ལྷ་ས་འབྱོར་སོང་། ད་ཕང་དེ་ནས་ད་པཱ་སི་པོར་སྟོན་དགོས་འདུག་བུ་ལ་ལས་བྱེད་མང་ཆེ་བོད་པ་རེད་ཤག་ད་བསྟན་ནོར་དེ་ནས་ཐོན་སོང་། པཱ་སི་པོར་སྟོན་དགོས་འདུག་ད་ང་ཚོ་དེ་ཁོ་རང་ཚོ་ལེན་ག་ཕེབས་འདུག་འདི་རྒྱལ་དར་སྒྲོན་གྱི་འདི་ཁོ་རང་ཚོ་ལེན་ག་ཕེབས་ཤག་ང་ཚོ་དེ་ལྷ་ས་འབྱོར་སོང་། ལྷ་ས་ཡག་པོ་འབྱོར་སོང་། ལྷ་ས་འབྱོར་སོང་། འདི། འདི། ལྷ་ས་འབྱོར་སོང་། འདི། ཨ་མ་ལགས། Welcome to ལྷ་ས། ལའོ་ལའོ་ལའོ། ད་ཡིན་ན་དཔེ་སྐྱིད་པོ་བྱུང་སོང་ལ། ཨ་ནི་ཨ་མ་ལགས་ཚོར་བ་ག་འདྲ་འདུག་གས། ལགས་སེ། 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 Very good. It's little bit emotional for everybody, huh? ལའོ། ལགས་སེ། Welcome to Lhasa. Don't cry. འདི། ལྷ་ས་ཡག་པོ་ཞིག་ནས་འབྱོར་སོང་། Welcome to ལྷ་ས། Welcome, welcome. ཨ་ཅག་ཚོར་བ་ག་འདྲ་འདུག་གས། ད་ད་ལྟ་high altitude གི་བིང་བིང་བིང་ཞིག་ཨོ། བསྟན་ནོར། How's your feeling? Very excited to be here. And welcome to Lhasa. ཚང་མ་ཡག་པོ་བྱུང་སོང་། How are you feeling now? Feeling much better. Thank you for taking care of Momo la. I mean Ama la. Ala, welcome to Lhasa. ཚོར་བ་ག་འདྲ་འདུག་གས། དེ་མི་ཚང་མ་མིག་ཆུ་འཁོར་བསྡད་འདུག་ད། ག་འདྲ་འདུག་ཨ་ཅག Yeah. How are you, Ama la? ད་ལྷ་ས་ཊེན་སི་ཊེ་ཤན་རེད་གསུང་གི། འདི་རེད་ང་ཚོ་ཊེ་ཝལ་ཨེ་ཇེན་སི། ཨོ། རྣམ་པ་ཚོས་ང་ཚོ་ལ་ཁྲིད་ཡ་ར། ལགས་སེ་ཐུགས་རྗེ། བསྟན་པ་རྒྱལ་མཚན་ལགས་གའིཌ་རེད་འདུག Highland Tibet Travel ནས་ཁོང་ཚོས་ང་ཚོ་དེ་བསུ་ག་ཕེབས་འདུག་ཐུགས་རྗེ་གནང་བསྟན་པ་ལགས། ཨ་ནི་ང་ཚོ་ཉི་མ་ག་ཚོད་མཉམ་དུ་སི་པེན་བྱེད་ཡ་ར། ཉི་མ་10ར། ཉི་མ་10། ད་བསྟན་པ་ལགས་ང་ཚོ་མཉམ་དུ་རེད་འདུག་ད། ལགས་སེ་ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སེ། ཚང་མ་བོད་སྐད་ལ་འགྲེལ་བཤད་སྐྱོན་གནང་གི་ར། ལགས་སེ་ཐུགས་རྗེ་གནང་། ཨ་ནི་ང་ཚོ་ག་ལེ་ག་ལེ་ད་ལྟ་ང་ཚོ་པཱ་ལགས་དང་ཨ་མ་ལགས་ཁོ་རང་ཚོ་དཔེ་འདི་འདུག་ག་ར། ཨེག་སའི་ཊེཌ་རེད་ཤག་རྒན་གོག་མང་པོ་ཅིག་ལགས་སེ། ཐུགས་རྗེ་གནང་། ལགས་སེ། བཀའ་དྲིན་ཆེ། ལགས་སེ། འདི་ང་ཚོའི་རུམ་རེད་དོ། ལྷན་རྒྱས་དེ་གཟིགས་དང་ག་རེ་བྱེད་ཀྱི་འདུག་བས། ལྷན་རྒྱས་དེ་གཟིགས་དང་ག་རེ་བྱེད་ཀྱི་འདུག་བས། ང་ཚོའི་རུམ་ནས་སྨོན་ལམ་སྐྱོར་རོགས་གནང་ལྷན་རྒྱས། ཝའོ། བསྟན་ནོར་དང་པཱ་ལགས་ཀྱི་རུམ་རེད་དོ། དེ་གཟིགས་དང་ལྷན་རྒྱས། ད་ང་ཚོ་སླེབས་ཚར་རེད། དེ་པཱ་ལགས་དེ་ཟུར་དུ་ལངས་བཞུགས་ཤག་ཨ་ནི་དེ་པཱ་ལགས་དང་བསྟན་ནོར་གྱི་ཉལ་ཁྲི། དེ་བསྟན་ནོར་ནི་ཐང་ཆད་ཡིན་ས་རེད། Oh my God, look at this view. ལྷན་རྒྱས་སྨོན་ལམ་སྐྱོར་རོགས་གནང་། དེ་རྩེ་པོ་ཏ་ལ་མཇལ་གྱི་ང་ཚོ་རུམ་ནས། Oh my God. སྨོན་ལམ་ཡག་པོ་སྐྱོར་རོགས་གནང་། འབྲས་དང་ད་ལི་ཁོང་ཚོས་ཀྱི་གསུངས་ས་འབྲས་དང་ད་ལི་ཏག་ཏག་བཟོས་གནང་ཤག་འདི་གཟིགས་དང་། ག་ཡིན་ན། ཤ་འདི་ག་རེད་དེ། ཅི་ཀེན། གཡག་ཤ་ལགས་བྱས་ན། ད་ནེ་པ་ལི་ཞལ་ལག་ལྷ་ས་སླེབས་པ་ནེ་པ་ལི་ཞལ་ལག This is what we requested. རེད་འདུག་ད་གཡག་ཤ་གཡག་ཤ་གཡག་ཤ། ཨ་མ་ལགས་ཀྱིས་ད་མཆོད་པ་ཕུལ་གནང་གི་འདུག་འདི་ལྷ་ས་སླེབས་པ་ད་ཞལ་འདྲེན་དང་གཡག་ཤ། མཉེས་པོ་གནང་གོ། खाना राम्रो खानुहोस् है सबैजना, नेपाली खाना राम्रो खानुहोस्। ओके, मिठो मिठो हातले खाने हो। ད་ང་ཚོ་ལྷ་ས་སླེབས་པ་ད་ཞལ་ལག་འདི་ནེ་པ་ལི་ཞལ་ལག་རེད་འདུག་ཝའོ། ཞལ་ལག་མཉེས་པོ་གནང་གོ་ལྷན་རྒྱས། ཞལ་ལག་མཉེས་པོ་གནང་གོ། འདི་ཚོ་གིས་ང་ཚོ་ལ་ཞལ་ལག་ཞིམ་མདོག་ཁ་པོ་བཟོས་གནང་ཤག་ཡ། ནེ་པ་ལི་ཞལ་ལག་ཚང་མ་ཁོང་ཚོས་བཟོས་གནང་ཤག་དེ་གཡག་ཤ་རེད་ཤག་ད་ལྟ་ང་ཚོ་གཡག་ཤ་རག་མ་སོང་། ཁོང་ཚོ་ལེན་ག་ཐོན་སོང་། བསྟན་ནོར་ག་འདྲས་བྱུང་ཟེར། ཞལ་ལག་མཉེས་པོ་གནང་གོ། ད་བོད་ལ་སླེབས། ལྷ་ས་སླེབས་སོང་། ཨ་ནི་ཟ་ཁང་ལ་རེ་ཞིག་ར། ཨ་ནི་དེ་ང་ཚོ་ཞལ་ལག་ནེ་པ་ལི་ཞལ་ལག་གནང་རོགས་བྱེད་ཞུས་ཡོད་པ། བདེ་སྐྱིད་ལགས་ལ། བདེ་སྐྱིད་ལགས་ཀྱིས་ནེ་པ་ལི་ཞལ་ལག་ཨོ་ཌར་གནང་ཤག་དེ་གཟིགས་དང་། ཨ་ནི་ཞལ་ལག་བཟོ་མཁན་ཚང་མ་བོད་པ་རེད་འདུག་ངས་ནེ་པ་ལི་སྐད་མཁྱེན་གྱི་འདུག་ཁོང་ཚོ་ཕལ་ཆེར་བལ་ཡུལ་ལ་བཞུགས་མཁན་ཡིན་ས་རེད། འདི་གཡག་ཤ་རེད་ཤག་ཨ་ནི་ལག་པ་གི་ཁ་ལག་ཟ་ཡིན། སེན་མོ་ཕ། ཨ་ནི་ལག་པ་བཀྲུས་ནས་སླེབས་ཡོད། ཨ་ནི་ང་ཚོ་དེ་ཡོད་ཀྱི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ང་ཚོ་གི་གུ་རུབ་འདི་ཚོ་ཚང་མ་ཡག་པོ་ཞིག་འབྱོར་སོང་། དཔེ་ཡག་པོ་བྱུང་སོང་། ལགས་སེ་ཐུགས་རྗེ་གནང་། ཉིན་གུང་ཞལ་ལག་དེ་ཞུས་ཡིན་པ། དཔེ་ཞིམ་པོ་བྱུང་སོང་། ནེ་པ་ལི་ཐ་ལི་དེ་ཟ་ཁང་འདི་ལ། ཨ་ནི་ང་ཚོ་བསྡད་ས་ཟ་ཁང་འདི་རེད། དེ་གཟིགས་དང་། འདི་རེད་ང་ཚོ་བསྡད་ས། ང་ཚོ་ཊུར་ལ་འགྲོ་ཡ་ཡིན། ང་ཚོ་རོགས་པ་དེ་ཚང་མ་དེ་སྒུག་བཞུགས་ཤག་ཟ་ཁང་དཔེ་སྐྱིད་མདོག་ཁ་པོ་འདུག་དེ་ཌེ་ཀོ་རེ་ཤན་དེ་ཚོ། ཨ་ནི་ཞུ་ཟ་ཁང་རང་གི་དོན་དག་བརྙན་ཐུང་ཅིག་བཟོ་དགོས་བསམ། ཟ་ཁང་གི་བརྙན་ཐུང་ཡོད་པ། རུམ་དང་ཚང་མ་ཊུར། ད་ང་ཚོ་གཡས་གཡོན་དེ་འདི་འདྲ་རེད་ཤག་ཟ་ཁང་གི་གཡས་གཡོན་དེ་ལྷན་རྒྱས་གཟིགས་རོགས་གནང་། འདི་ང་ཚོ་མོ་ཊ་རེད། ཨ་ནི་ད་ཆར་པ་རྒྱག་འགྲོ་རྒྱག་འགྲོ་བྱེད་ཀྱི་དེ། ཚང་མ་ཚོང་ཁང་དང་དེ་འདྲ་མང་པོ་ཅིག་འདུག་